མང་ཆེ་ཅིག་སོ་སོའི་མདུན་ལམ་དེ་ཨིན་ཇི་ལ་ཕར་བསྟན་དགོས་པ་རེད། ཨིན་ཇི་མ་ཤེས་ན་མདུན་ལམ་རག་གི་ཡོད་མ་རེད། འགའ་ཤས་ཧིན་དི་ཤེས་ནས་ཧིན་དི་མདུན་ལམ་བསྟན་དགོས་ཀྱི་ཡོད་རེད། འགའ་ཤས་ཡུལ་སྐད་བལ་པོའི་སྐད་བརྒྱབ་ནས་མདུན་ལམ་བསྟན་དགོས་ཀྱི་ཡོད་རེད། འགའ་ཤས་ཕྱི་རྒྱལ་འདུག་པ་ན་ངོ་སོ་སོའི་སྐད་ལ་མདུན་ལམ་བསྟན་དགོས་ཀྱི་ཡོད་རེད། དེ་ཁོ་ཐབས་ཤེས་གང་ཡང་ཡོད་མ་རེད། མ་བསྟན་ཀ་མེད་རེད། དེ་མ་བསྟན་པ་འདྲ་ཞིག་ན་ལྟོ་ཤི་ཉལ་ཡ་ཉི་མ་ཡིན་དགོས་བ། མདུན་ལམ་ད་ཕ་ཡིན་མཁན་སོང་བ་སོང་ཙང་སོ་སོའི་མདུན་ལམ་དེ་ལ་འགོག་རྐྱེན་མེད་པ་བྱས། ཡིན་ནའི་སོ་སོའི་སྐད་དང་བདག་པོ་རྒྱག་ཐུབ་པའི་གི་ཐབས་ལམ་ཡོད་རེད་པས། ད་དྲི་བ་བསྐུར་གི་ཡོད་རེད། ང་འདི་ཨིན་ཇིའི་སྐད་བརྒྱབ་ནས་ཨིན་ཇི་རྒྱ་གར་ལས་ཁུངས་ནས་ལས་ཀ་བྱེད་ཀྱི་ཡོད། ཡིན་ན་ང་བོད་པ་ཡིན། ངས་བོད་པའི་སྐད་དེ་ངས་བདག་པོ་རྒྱག་ཐུབ་ཀྱི་རེད་པས། ད་འདི་རང་སོ་སོ་ལ་དྲི་བ་བསྐུར་ཡོད་རེད་བ། འོ་ད་གཏམ་བཤད་བྱེད་ཡས་ཀྱི་བརྗོད་བྱ་དེ་འདི་ཡིན། གཉིས་པ་དེ། ད་དང་པོ་དེ་དེ་ཚན་གསུམ་གྱི་དང་པོ་དེ་རེད། ང་རང་ཚོ་ཨ་ནི་གཅིག་རྡོ་རྗེ་གླིང་གི་ཁུལ་གྱི་མི་མང་ཚོ་ལ་དཔེ་བཞག་ན་ངས་མར་འདི་ཞུ་གི་ཡོད། རེད་བ། ངོས་རྣམས་ཀྱིས་བོད་ཡིག་དང་བོད་སྐད་དོ་སྣང་ཆེན་པོ་མི་ཡོང་བའི་རྐྱེན་ག་ཡོད་པ་རེད། ད་དེ་བཙལ་དགོས་རེད་བ། བྱེད་འདོད་ཚང་མ་ཡོད་པ་རེད། བྱེད་ཐུབ་ཀྱི་ཡོད་མ་རེད། བྱེད་ཤེས་ཀྱི་ཡོད་མ་རེད། རྐྱེན་གཅིག་བྱས་ནས་གང་ཡོང་བ་རེད། ཨ་ནི་ཕྱོགས་གཞན་པ་ཞིག་ལ་ཁ་གཏད་འགྲོ་གི་ཡོད། སོང་ཙང་བོད་པ་ཡིན་གྱིན་ཡིན་གྱིན་ལས་བོད་མི་ཡིན་གྱིན་ཡིན་གྱིན་ལས་བོད་པའི་སྐད་ཡིག་དང་བོད་པའི་སྐད་ལ་དོ་སྣང་མ་ཡོང་བའི་རྐྱེན་ག་རེ་ཆགས་པ་རེད། དེ་ཡང་གང་ཡོང་བ་རེད། དྲི་བ་གཅིག་རེད། དེ་ཡིན་ན་ལན་མ་རྒྱག་གོང་ནས་ང་རང་དགོངས་པ་བཞེས་པ་རེད་ཟེར་ན་འགའ་ཤས་འགའ་ཤས་མཁྱེན་འདོད་ཀྱི་མ་རེད། འདུག་སྤ། ལྷག་པའི་དེ་བ་ནང་བཞིན་འདུག་འགྲོ་འགྲོ་འགྲོ་ཤོག་མ་དེ་གི་རྐྱེན་དེ་དག་བརྟེན་ནས་ང་དེ་བོད་ཤེས་མ་སོང་ཟེར་གྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ད་དེའི་ལན་དེ་ངན་པ་འབད་བརྩོན་ཞུ་གི་ཡིན། ད་དེའི་ལན་འདི་རེད། དུས་ཀྱི་དགོས་མཁོ་ལ་བརྟེན་ནས་དབྱིན་སྐད་སོགས་ལ་དོ་སྣང་མི་བྱེད་ཐབས་མེད་ཆགས་པ། དུས་ཀྱི་དགོས་མཁོ། དེ་སྔ་50་59་གོང་ལ་ཡིན་ན་སེམས་ཁྲལ་ཡོད་མ་རེད། ཡི་གེ་ཤེས་མ་ཤེས་དཀའ་ངལ་མ་གཏོགས་བོད་སྐད་ཤེས་མ་ཤེས་དཀའ་ངལ་གང་ཡོད་མ་རེད། ཞོགས་པའི་ལངས་ནས་དགོང་དག་མ་ཉལ་བར་དུ་བོད་སྐད་ས་རྒྱབ་བསྡད་དགོས་པ་རེད། འབྲོག་པ་ཡིན་ན་བོད་སྐད་རྒྱབ་དགོས་པ་རེད། ཞིང་པ་ཡིན་ན་བོད་སྐད་རྒྱབ་དགོས་པ་རེད། ཚོང་པ་ཡིན་ན་བོད་སྐད་རྒྱབ་དགོས་པ་རེད། ཨ་ནི་གྲྭ་ཚང་ཡིན་ན་ཡིན་དང་ཡིན། ཨོ་དེ་འདྲས་ཅིག་བོད་པའི་སྐད་བརླག་ཡས་ཉེན་ཁ་དེ་བ་ཡོད་མ་རེད། ད་དུས་ཀྱི་རྐྱེན་བྱས་ནས། བོད་རྒྱ་མི་གིས་ཟས། རང་བཙན་བྱོལ་བ་གྱར། ད་དུས་ཀྱི་དབང་གིས་གང་ཡིན་དགོས་རེད། ཨ་ནི་དགོས་མཁོ་བརྟེན་ནས་གང་ཡིན་དགོས་རེད། བོད་སྐད་རང་བཞིན་གང་ཡིན་དགོས་རེད། ཨ་ནི་སྣང་ཆུང་ཆགས་ཡ་དང་རང་བཞིན་བོད་སྐད་སྦྱང་ཡ་ལ་ཕར་དོ་སྣང་མེད་པ་ཆགས་ཡ་དེ་ཤུགས་རྐྱེན་ཐེབས་ཀྱི་འདུག་བ། ད་ཤུགས་རྐྱེན་དེ་ག་རེ་ག་ཐེབས་འདུག་བ་ཟེར་བ་ལ་འོ་ཐོན་གྱི་འདུག་བ། ཨོ། དུས་ཀྱི་དགོས་མཁོ་གཙོ་བོ་ད་མང་པོ་ཡོད་ཀྱི་རེད། ངས་བལྟས་ན་གཉིས་ངོས་ཟིན་ཡོད། རེད་བ། ང་རང་ཚོ་དུས་ལ་སྐྱབས་བཅོལ་ཆགས་པ་ལ་བརྟེན་ནས་ང་རང་ཚོ་བོད་སྐད་དང་བོད་ཡིག་དོ་སྣང་བྱེད་མ་ཐུབ་པའི་རྐྱེན་ག་རེ་ཆགས་ཟེར་དུས་ག་ལ། མི་ཚེའི་མདུན་ལམ་བཟང་བ་ཡིན་ཙང་དབྱིན་ཇི་དང་ཧིན་དི་དང་སྐད་ཡིག་གཞན་པ་སྦྱངས་པ་འདྲ་བྱས་ན་མདུན་ལམ་བཟང་བ་ཡོད་པ་རེད། མདུན་ལམ་བཟང་ཡིན་ན་ཚང་མ་འགྲོ་དགོས་རེད་བ། ད་ལྟ་བོད་པ་མང་པོ་ཞིག་སྐད་ཧ་ཅང་འགྲོ་གི་རེད། མདུན་ལམ་བཟང་བ་ཡོད་རེད་བ། ཡོང་འབབ་མང་བ་ཡོང་གི་ཡོད་རེད་བ། འཕྲོད་བསྟེན་ཡག་ག་ཡོང་གི་ཡོད་རེད་བ། མཐུན་རྐྱེན་བཟང་བ་ཡོད་རེད་བ། དེ་སྐད་མདུན་ལམ་ཐོན་གི་ཡོད་རེད་བ། མདུན་ལམ་བཟང་བ་ཡིན་ཙང་ཨ་ནི་སློབ་གྲྭ་ཡིན་ན་གང་ཡིན་དགོས་རེད། བོད་གཞུང་སློབ་གྲྭ་མ་བཏང་བ་བྱས། རེད་བ། དེ་དགེ་ཕན་སློབ་གྲྭ་བཏང་ཡ་དེ་འདྲ་དེ་ཡང་གང་ཡིན་དགོས་རེད། དབྱིན་ཇིའི་སློབ་གྲྭ་ཕར་རྒྱབ་ཀྱི་འདུག་ལྟ་དགོས་གོ། ཁག་ཡོད་མ་རེད། དེ་བོད་པ་ཡག་པོ་མ་རེད་ལབ་ཀྱི་ཡོད་མ་རེད། སོ་སོའི་མདུན་ལམ་བཟང་ཡིན་ཙང་ཨ་ནི་ཕར་བཏང་གི་ཡོད། ཁོང་ཚོ་མདུན་ལམ་བཟང་བ་ལ་བརྟེན་ནས་གང་དགོས་རེད། ཨ་ནི་དུས་ཀྱི་དགོས་མཁོ་གཅིག་ཆགས་དགོས་གོ། ཐབས་ཤེས་གང་ཡོད་མ་རེད། རེད་བ། རེད་བ། ང་ཚང་མ་དེ་གཅིག་པ་གཅིག་རྐྱང་རེད་བ། རེད་བ། གཉིས་པ་གང་ཡིན་དགོས་རེད། གཅིག་དབྱིན་ཇི་སྐད་ཤེས་པ་རེད་བྱས། ཧིན་དི་ཡག་པོ་རེད་ཤེས་པ་བྱས། དེ་མ་ཡིན་པའི་སྐད་གཞན་པ་ཤེས་ན་གང་ཡིན་དགོས་རེད། སློབ་སྦྱོང་ཡོད་མཁན་གྱི་གྲས་བྱས་པ་བརྩི། བོད་པ་འདི་བོད་ཡིག་ཤེས་ཙང་གང་ཡིན་དགོས་རེད། གཅིག་སློབ་སྦྱོང་ཡོད་པའི་ཁུལ་ལས་ཀ་མ་ཆོག་པ་འདྲ་བྱས། སྤྱི་ཚོགས་ཀྱི་ད་ཡ་བཀྱག་ཡོང་གི་འདུག་བ། བོད་ཡིག་ཤེས་མཁན་ཚོ་མཐོང་ག་ཚོད་ཡོད་རེད། དབྱིན་ཇི་ཡག་པོ་ཁྲིད་ཀྱིན་རྒྱབ་ཚོ་མཐོང་ག་ཚོད་ཡོད་རེད། མི་ཚོ་བཀྱག་ན་འགྲིག་གི་རེད་བ། སུ་ལ་མཐོང་ཆེན་བྱ་གི་ཡོད་རེད། དེ་བཀྱག་ན་འགྲིག་གི་རེད་བ། བྱས་ཙང་དུས་ཀྱི་དགོས་མཁོ་ཅི་ཡིན་ན་གང་ཡིན་དགོས་རེད། བོད་ཡིག་རང་བཞིན་ག་བྱེད་དགོས་རེད། བོད་སྐད་དང་བོད་ཡིག་ལ་སྣང་ཆུང་ཆགས་འགྲོ་གི་རེད། ཁག་ཡོད་མ་རེད། མདུན་ལམ་དགོས་ཀྱི་ཡོད་རེད་བ། ཁོ་ཚོ་འདི་དངོས་གནས་ཟེར་བ་རང་ཚོ། སོང་ཙང་། དུས་ཀྱི་དགོས་མཁོ་གཙོ་བོ། སོ་སོའི་མི་ཚེའི་མདུན་ལམ་བཟང་བ་ཡོད་ཙང་ཨ་ནི་སྐད་ཡིག་གཞན་དོ་སྣང་ཆེ་རུ་འགྲོ་ཡ། སྐད་ཡིག་གཞན་འབད་བརྩོན་བྱས། སོ་སོའི་སྤྱི་ཚོགས་ཀྱི་མཐོང་དེ་གང་ཡིན་དགོས་རེད། སྐད་ཡིག་གཞན་ལས་སྦྱངས་པའི་གི་སྦྱངས་པ་ཆེ་ཡོད་དུས་སྐབས་སུ་ལ་མི་དེ་ལ་མཐོང་ཆེ། ལས་ཀ་ཞིག་མང་བ་རག་ཡ་ཡིན་འདྲ། བོད་ཡིག་སྦྱངས་པ་རག་ཅིག་ན་ཡོང་གི་མེད་པ་དེ་སྤྱི་ཚོགས་ཀྱི་ད་གང་ཡིན་དགོས་རེད། ཁོར་ཡུག་རེད་འདུག་བ། དེ་ཡང་དངོས་གནས་ཚུལ་རེད་བ། དེ་ཅི་ག་རེ་ར། བོད་ཡིག་ལ་མཐོང་ག་ཚོད་དོ་སྣང་མི་བྱུང་བའི་རྐྱེན་གཅིག་དེ་རེད་བ། ད་གཞན་པ། རྐྱེན་གཉིས་པ་དེ་གནས་ཡུལ་ལ་བརྟེན་ནས། བསྡད་ས་གི། ང་ཚོ་རྡ་ ཟླ་གཅིག་བསྡད་ཡོད་ར། བོད་ལ་བསྡད་སོང་ན་ཨ་ནི་ཞུ་བ་དེ་རེད། དཀའ་ངལ་ཁོ་ན་ཡོད་མ་རེད་བ། ད་གནས་ཡུན་དེ་བསྡད་བསྡད་པ་ཡིན་ཙང་དུས་ཀྱི་རྐྱེན་བྱས་ནས་ད་གིན་དེ་བྱས། སོ་བསྡད་སའི་གི་གནས་ཡུལ་ལ་བརྟེན་ནས་གང་ཡིན་པ་ར། ཨ་ནི་ཡུལ་སྐད་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། ཤུགས་རྐྱེན་ག་འདྲས་ཐེབས་ཀྱི་ཡོད་རེད། ཨོ། དེ་གསུམ་ཡོང་གི་འདུག་བ། ད་མི་ཚེ་སྐྱེལ་དུས་སྐོར་ལ་ག་ཚོད་དགོས་ར། ཚོང་རྒྱག་དགོས་རེད་བ། ཚོང་བརྒྱབ་ན་གང་ཡིན་དགོས་ར། ཚོང་གི་བརྒྱུད་ལམ་གང་ཡིན་དགོས་རེད། ཁ་ཁ་དེ་ནི་ལ་འགྲིག་མ་རེད། སྐད་ཆ་བཤད་དགོས་རེད་བ། དེ་ག་ནི་ཁོ་ཚོས་གོ་གི་ཡོད་མ་རེད། ཨིན་ཇི་ནི་བ་ཞིག་འགྲོ་ཐུབ་མི་འདུག་བ། ད་ག་རྒྱག་དགོས་རེད། ཡི་གེ་མ་རྒྱག་ཀ་མེད་རེད་བ། ཁ་ཡོད་མ་རེད། དེ་མིན་ན་གང་ཡིན་དགོས་རེད། ཅ་ལག་རག་གི་ཡོད་མ་རེད། དངོས་པོ་ཉོ་ཐུབ་ཀྱི་ཡོད་མ་རེད། ཁོང་ཚོས་གང་ཡིན་དགོས་རེད། ཚོང་གི་བརྒྱུད་ལམ་ཡི་གེ་ལ་བརྟེན་དགོས་པ་ཁ་མི་འདུག་བ། ཚོང་ཆེན་པོ་ཅིག་ན་ཡི་གེ་བརྟེན་དགོས་རེད། ཆུང་ཆུང་ཡིན་ན་ཡི་གེ་བརྟེན་དགོས། འབྲིང་ཡིན་ན་ཡི་གེ་བརྟེན་དགོས། ག་རེ་ཡིན་ན་ཡི་གེ་བརྟེན་དགོས་འདུག་བ། སྐྲ་ཚེ་བ་ག་ཤི་ན་གང་ཡིན་དགོས་ར། ཡི་གེ་བརྟེན་དགོས་འདུག་བ། དེ་ཚོ་ག་ལ། ཨོ། ཤུགས་རྐྱེན་ཐེབས་སྟངས་དེ་དང་པོ་དེ་ག་རེ་ཟེར་བ། ཚོང་གི་བརྒྱུད་ལམ་ཡི་གེ་ལ་བརྟེན་དགོས་པ་གཅིག་བྱས། དངོས་ཡོད་གནས་ཚུལ་རེད་བ། གཉིས་པ་དེ་ཞུ་གཏུག་གི་བརྒྱུད་ལམ་ཡི་གེར་བརྟེན་དགོས་པ། ད་ལས་ཁུངས། བོད་མིའི་སྒྲིག་འཛུགས་ལས་ཁུངས་ཡིན་ན་གནས་ཚུལ་ཁག་རེད། དེ་མ་གཏོགས་པའི་ལས་ཁུངས་ཚང་མའི་ནང་ལ་འབྲེལ་བ་ཡོད་རེད་བ། གློག་གི་འབྲེལ་བ་ཡོང་གི་རེད། ཆུ་གི་འབྲེལ་བ་ཡོང་གི་རེད། ཁང་པའི་འབྲེལ་བ་ཡོང་གི་རེད། གཞན་མ་ད་ཅི་འབྲེལ་བ་ཞེ་པོ་ཞུ་དགོས་ཀྱི་འདུག་བ། མཐོ་དམན་མ་གཏོགས་པའི་གི་དེ་ག་ཚང་མ་འབྲེལ་བ་སྐབས་སུ་རེད། ཨ་ནི་ཡི་གེ་རེད་བ། དེ་ག་འགྲོ་གི་མ་རེད་བ། ཨིན་ཇི་སྐད་འགྲོ་གི་མ་རེད་ད། དེ་ཡི་གེ་རྐྱང་གཅིག་འགྲོ་གི་འདུག་བ། དེ་ཡང་གང་ཡིན་པ་རེད། ཡི་གེ་མ་རྒྱབ་ཀ་མེད། རེད་བ། ད་གསུམ་པ་གང་ཡིན་པ་རེད། ཡུལ་མི་ཕན་ཚུན་གླེང་མོལ་ཡི་གེ་ལ་བརྟེན་དགོས་པ། རེད་བ། ཅི་ཐུབ་ལ་ད་ང་རང་ཚོ་རེད་བ། བོད་ཡིག་དང་བོད་སྐད་ལ་དོ་སྣང་བྱེད་འདོད་ཡོད་ནའི་གང་ཡིན་དགོས་རེད། གནས་བབ་ཀྱི་རྐྱེན་བྱས་ནས་ཨ་ནི་བྱེད་ཐུབ་ཀྱི་ཡོད་མ་རེད། རང་བཞིན་གང་ཡིན་དགོས་རེད། ཨ་ནི་བོད་ཡིག་དང་བོད་སྐད་ལ་གང་ཡིན་དགོས་རེད། འཐུས་ཤོར་འགྲོ་གི་ཡོད་རེད་བ། ད་བྲིས་འགྲོ་བ་དེ་གོང་གི་གནས་བབ་དེ་དག་ལ་བརྟེན་ནས་བོད་ཡིག་དང་བོད་སྐད་ལ་འཐུས་ཤོར་འགྲོ་བ་ཆོས་ཉིད་རེད། ད་འདི་བཀག་ཐུབ་ཡོད། ད་བཀག་ཐུབ་ཡག་གང་ཡོད་མ་རེད། ཡང་ན་ནི་འཚོ་བ་དཔེ་ཧང་སང་ཡག་པོ། སོ་སོ་གཅིག་པོ་ནང་ལ་བསྡུས་ཏེ་ལས་ཀ་ཟིན་སོང་མི་གཞན་བྱེད་དགོས་རེད་ན་ནི་གནས་ཚུལ་ཁག་དེ་མ་གཏོགས་པས་གང་ལྟར་ག་བར་འགྲོ་དགོས་བྱུང་ན་ཡིན་ན་ཡང་དེ་ལ་དཀའ་ངལ་ངོ་མ་ཆགས་འགྲོ་གི་འདུག་བ། ད་འདི་ང་ཚོ་དགོངས་པ་བཞེས་དགོས་ཆགས་རེད། རེད་བ། འདི་ནི་དངོས་ཡོད་གནས་ཚུལ་རང་བྱས། ད་འདི་ཡིན་གིན་ཡིན་གིན་ཡིན་གིན་ལ་རང་ཉིད་བོད་པ་ཅིག་གི་ཆ་ནས། ད་ག་རེ་བྱེད་དགོས་འདུག་ད་དེ་དགོངས་པ་བཞེས་དགོས་དེ་རེད་བ། བ། ཆོས་ཉིད་རེད་བྱས། དེ་བཞིན་རང་ཉིད་བོད་པ་ཞིག་མ་ཡིན་པ་དང་། རེད་བ། གོང་གི་གནས་ཚུལ་འདི་དག་ལ་ཡོད་མིན་ཡོད་མིན་ཐོག་ལས་ཁོ་ཚོ་བོད་པ་མ་ཡིན་པ། ཡང་རེད་བ། བོད་པ་ཡིན་ན་ཡང་། བོད་མི་རིགས་ལ་ལ་རྒྱ་མེད་ན། ད་དེ་མི་བ་རེད། རོ་སོ་ཚོ་བོད་པ་མ་རེད། བོད་མ་མིན་པ་ཡིན་ཙང་བོད་སྐད་དོ་སྣང་བྱེད་དགོས་ཡ་ཁྱད་པར་ཡོད་མ་རེད། བྱེད་དགོས་ཡ་གང་ཡོད་མ་རེད། བྱེད་ན་གང་ཡོད་ར། ཨིན་ཇི་མ་སོང་ན་ཧ་ཧི་མ་ནས་ཤོག་སོ་སོ་ཨིན་ཊེ་རེསི་ཡ་འགྲོ་འདུག་གོ་ར་བ། དེ་མིན་བྱེད་དགོས་ཡོད་མ་རེད་བ། ད་དེ་ཁོ་མེད་འགྲོ་བ། བོད་པ་ཡིན་ནའི་དེ་ལ་རྒྱ་ཟེར་ཚིག་ཅིག་འདུག་བ། དེ་རྩ་ཆེན་པོ་ཞིག་རེད། ཚིག་དཔེ་མི་སྲིད་ནུས་པ་ཆེན་པོ་རེད། ལ་རྒྱ་ཟེར་ན། ཕ་མ་སྤུན་ཀྱག་གི་ལ་རྒྱ། མི་རིགས་ཀྱི་ལ་རྒྱ། བླ་མ་སློབ་དཔོན་གྱི་ལ་རྒྱ་ཟེར་གྱི་འདུག་བ། སོ་སོའི་གི་མི་རིགས་ལ་མ་བསྐུལ་དང་བླངས་ཀྱི་དགའ་ཞེན་བྱས་ཆོག་བ། ངའི་མི་རིགས་ཡག་པོ་ཡིན། ང་ཚོ་བོད་པ་ཡག་པོ་ཡིན་ཟེར་གྱི་དགའ་ཞེན་བྱས། བརྩེ་བ་བྱས། དག་སྣང་སྦྱང་ཡ་ཆོག་བ། དེ་ལ་ལ་རྒྱ་ཟེར་གྱི་རེད་བ། ད་བོད་པ་ཡིན་ན་ཡང་ལ་རྒྱ་མེད་ན་གང་ཡིན་པ་རེད། ད་འགྲིག་གི་འདུག་བ། སློབ་གྲྭ་ནང་ལ་ཨིན་ཇི་སློབ་གྲྭ་ནང་ལ་ཕྱིན་འཚོ་བ་ཡུལ་སྐད་རྒྱག་གི་འདུག་སྐད་ཟེར་འགྲིག་གི་འདུག་ད་དེ་དཔེ་གནད་འགག་ཆེན་པོ་རེད་བ། ད་སོ་སོ་ག་རེ་འདུག་བོད་པ་བོད་པ་རེད་འདུག་རེད་མི་འདུག་དགོངས་པ་ཞིག་བཞེས། བོད་པ་ཡིན་ན་ཡང་གལ་སྲིད་བོད་ཡིག་དང་བོད་སྐད་འདི་གས་ད་དངོས་གནས་དྲང་གནས་ཅིག་གི་ས་རྩ་བྲལ་འདྲ་བོ་ཅིག་ནང་གི་ཐབས་ཇུས་འདྲ་བོ་ཅིག་བརྩིས་ནས་སྣང་མེད་བཞག་པ་ར་བྱས་ན། ད་སོ་སོ་ག་རེ་འདུག་ཟེར་དགོས་ལ། བོད་པ་ཡིན་ན་ཡང་བོད་མི་རིགས་ལ་ལ་རྒྱ་མེད་མཁན་ཆགས་འགྲོ་འདུག་བ། ད་དེ་དཔེ་གནད་འགག་ཆེན་པོ་ཞིག་རེད། ད་དེ་ཁོ་ངས་པ་བཟོས་ལབ་གི་ཡོད་མ་རེད། འགྲོ་སྟངས་ཁོ་རང་རེད། དེ་ཚོ་ག་ལ་རྒྱ་མེད་པ་འདྲ་བྱས་ན་ད་ཁ་ཐུག་སྤུན་ཀྱག་ལ་རྒྱ་སྤུན་ཀྱག་ཕན་ཚུན་ལ་རྒྱ་མེད་ན་ཡག་པོ་བརྩི་གི་ཡོད་རེད། ཁོ་ཚོ་སྤུན་ཀྱག་ལ་རྒྱ་མེད་ན་གཅིག་གིས་གཅིག་ལ་བརྩི་གི་མ་རེད། ཐབས་ཆག་ཞུ་བརྩི་གི་འདུག་བ། དེ་ལས་གལ་ཆེ་མི་རིགས་ལ་རྒྱ་མེད་ན་དཔེ་བསགས་རོགས་ད། སུ་ཐུག་པ་ལ་ད་གོང་གི་གནས་ཚུལ་འདི་གས། བོད་པ་མ་ཡིན་ན་འགྲིག་གི་ཡོད་རེད། ག་རེ་ཡིན་ན་འགྲིག་གི་ཡོད་རེད། བོད་པ་ཡིན་ནའི་གང་ཡིན་པ་རེད། བོད་མི་རིགས་ལ་ལ་རྒྱ་མེད་ན་གང་ཡིན་པ་རེད། འགྲིག་གི་ཡོད་རེད། ད་དེ་རེད། དོན་དག་གཉིས་པ་དེ་རེད། ད་སོ་སོ་ལ་བོད་པ་ཡིན་བྱས་ལ་རྒྱ་ཡོད་མཁན་ཞིག་ཡིན་ན། ད་གིན་གོང་དུ་ཞུས་པའི་གི་ཡུལ་དུས་ལ་དཔག་པའི་གི་སྐད་ཤུགས་དེ་འདི་འོ་དེ་བསྡད་ཀྱི་ཡིན་པ་བསྡད་ཀྱི་མིན་པ་ཟེར་ད་ཞུ་བ་ཡོད་མི་འདུག་བ། ཁོ་དང་རང་ཉིད་བོད་མི་ཞིག་དང་བོད་མི་རིགས་ལ་ལ་རྒྱ་ཡོད་པའི་ཆ་ནས། བོད་ཡིག་དང་བོད་སྐད་ལ་དོ་སྣང་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། ད་དེ་རྒྱུ་མཚན་ག་གང་ལྟར་འདི་མ་མང་ཚེ་མང་ཚེ་ལགས་དང་པེ་སི་ཏན་ཚིང་ལགས་ད་འདི་བསྟན་འཛིན་ལགས་གསུངས་ཚར་སོང་། ད་དེ་རྣམས་འགའ་ཤས་ཤིག་མ་ཞུ་གི་ཡིན། ད་དེ་ག་ཚང་མ་དགོངས་པ་བཞེས་ཤོག་དང་། དངོས་གནས་དྲང་གནས་བོད་ཡིག་རྩ་ཆེན་པོ་ཡིན་པའི་སྒྲུབ་བྱེད་འདི་རེད་དོ་རེད་མིན་དོ། བ་ཚོགས་པ་རྐྱང་རྐྱང་ནས་མ་བྱ་བ། སྤྱི་ཚོགས་ཀྱི་མཐོང་རྐྱང་རྐྱང་ནས་མ་བྱ་བ། ཡུལ་མིའི་ཤུགས་རྐྱེན་རྐྱང་རྐྱང་ལ་མ་བྱ་བ། དངོས་གནས་དྲང་གནས་གང་ལྟར་ངས་ཀྱི་བོད་ཡིག་དོ་སྣང་བྱེད་དགོས་ས་རེད་དགོས་ས་མ་རེད་པས། ད་དེ་དགོངས་པ་ཡག་པོ་བཞེས་ཤོག་དང་། ད་འདི་བོད་སྐད་དང་བོད་ཡིག་ལ་དོ་སྣང་ག་ཚོད་རྒྱུ་མཚན་ག་ཚོད་བྱེད་དགོས་རེད་ཟེར་དུས་ལ། ད་དེ་རྒྱུ་མཚན་དེ་ཁ་ཤས་ཤིག་འདུག་བ་དེ། དང་པོ་དེ། གོང་ས་མཆོག་གི་ཐུགས་བསྐྱེད་གསུམ་པ། ཐུགས་བསྐྱེད་གསུམ་པ་སྒྲུབ་པའི་རྩ་བ། ཐུགས་བསྐྱེད་གསུམ་པ། བོད་ཀྱི་ཆོས་དང་རིག་གཞུང་སྐད་ཁོར་ཡུག་སྲུང་སྐྱོབ་ཞུ་རྒྱུ་དེ་རེད་བ། སྐུ་མདུན་ཡིད་བཞིན་ནོར་བུ་གིས་ག་རེ་གསུངས་པ་ཟེར་བ་ལ། བོད་ཀྱི་རིག་གཞུང་དེ་འཛམ་བུ་གླིང་གི་གཅེས་ནོར། གཅེས་ནོར་ཚིག་དེ་སྐུ་མདུན་རང་གིས་གསུངས་པའི་ཚིག་རེད་ད། གཅེས་ནོར་རྩ་ཆེན་པོ་ཞེ་དྲག་བོད་ཙམ་གྱིས་མ་ཡིན་པ། ནང་པ་ཙམ་གྱིས་མ་ཡིན་པ། འཛམ་བུ་གླིང་སྤྱིའི་གང་ཡིན་དགོས་རེད། གཅེས་ནོར་ཡིན་གསུངས་པ་རེད། ནང་པའི་ཆོས་འདི་འཛམ་བུ་གླིང་སྤྱིའི་གི་གཅེས་ནོར་ཡིན་ན། ད་ལྟའི་སྐབས་སུ་ནང་པའི་ཆོས་འདི་ག་པར་བརྟེན་བསྡད་ཡོད་ཟེར་ན། བོད་སྐད་ཡིག་ལ་བརྟེན་བསྡད་ཡོད་རེད། སྐད་ཡིག་དེ་བས་ཀྱང་གང་ཡིན་དགོས་རེད། གཅེས་ནོར་ཆགས་དགོས་ཀྱི་རེད་བ། ད་ནང་བཞིན་གྱི་སྐུ་མདུན་ཡིད་བཞིན་ནོར་བུའི་བཀའ་བཞིན་སྒྲུབ་དགོས་ཀྱི་ཡིན་ན། ཐུགས་བསྐྱེད་དམ་བཅའ་བཞི་སྒྲུབ་དགོས་པ་རེད། གསུམ་པ་ག་རེ་རེད། བོད་ཀྱི་ཆོས་ཀྱི་རིག་གཞུང་སྐད་ཡིག་དང་པོ་རྟགས་རྒྱག་དགོས་དེ། ཨོ་ད་དེ། མཁས་པ་ཚོ་རྒྱག་སྟངས་ཁ་ཁ་རེད། རྩོམ་ཐོག་ནས་བདག་པོ་རྒྱག་དགོས་ཤེས། རེད་བ། ང་ཚོ་དམངས་ཀྱི་སྐད་རྒྱག་སྟངས་ཁ་ཁ་རེད། བོད་སྤྱི་དང་ནང་ཁུལ་སུ་ལུས་པའི་སྐད་རྒྱབ་ནས་གང་ག་རེད། སྐད་དེ་མྱང་དགོས་པ་རེད། ཡི་གེ་དང་ཕལ་སྐད་གཉིས་གཉིས་ཡིན་གྱི་འདུག་མང་ཆེ་ཡིན་སླེབས་ཀྱི་འདུག་བ། ཨོ་ང་ཚོའི་འགན་ནི་གང་ཡིན་པ་རེད། རྩོམ་རྒྱག་པའི་གི་བདག་པོ་རྒྱག་དེ་ང་ཚོའི་འགན་མ་རེད། རྒྱག་ཐུབ་མཁན་མ་རེད། ང་ཚོས་རྒྱག་པའི་དེ་གང་ཡིན་པ་རེད། དུས་རྒྱུན་དུ་ནས་གང་ཡིན་པ་རེད། སྐད་དེ་བ་བེད་སྤྱོད་བཏང་ནས། བསགས་མ་བཞག་པ་བྱས། སྦས་མ་བཞག་པ་བྱས། བེད་སྤྱོད་བཏང་ནས་གང་ཡིན་པ་རེད། ཨ་ནི་སྐད་དེ་བདག་པོ་རྒྱག་ཐུབ་པ་དེ་ད་སྐད་ཡིག་སྲུང་སྐྱོབ་བྱས་པའི་གི་ད་བྱེད་སྟངས་འདི་རེད་འདུག་བ། སོང་ཙང་གལ་སྲིད་སྐུ་མདུན་གྱི་དགོངས་གཞི་སྒྲུབ་ཀྱི་འདུག་ན། ད་དགོངས་གཞི་གསུམ་པ་སྒྲུབ་པའི་གི་རྩ་བ་དེ་གང་ཡིན་པ་རེད། བོད་སྐད་ཡིག་དེ་རེད། བོད་ཡིག་ཡག་པོ་མ་ཤེས་ན་གང་ཡིན་པ་རེད། ནང་པའི་ཆོས་བདག་པོ་རྒྱག་ཐུབ་ཀྱི་མ་རེད། རྒྱག་ཐུབ་ན་ཤེས་ཀྱི་མ་རེད། དེ་སུ་འདུག་ག་ལ། ད་བོད་དང་བོད་ཡིག་དང་བོད་སྐད་གཉིས། ཨ་ནི་གོང་ས་མཆོག་གི་ཐུགས་བསྐྱེད་གསུམ་པ་སྒྲུབ་པའི་རྩ་བ། རྩ་བ་ཟེར་བ་ཤིང་གི་རྩ་བ་ནང་བཞིན་དང་། ཤིང་གི་རྩ་བ་ནང་ན་ཤིང་ག་ཚོད་ཡིན་ན་ཁོ་སྐམ་འགྲོ་གི་རེད། སྐྱེ་གི་མ་རེད་བ། རྩ་བ་ཡོད་ན་གང་ཡིན་པ་རེད། ལོ་མང་པོ་བསྡད་ཐུབ་ཀྱི་འདུག་བ། ཨོ་དེ་རྩ་བ་དེ་དཔེ་བཞག་རེད། རྩ་བ་བྱས། བོད་མི་རིགས་རྒྱུན་མཐུད་དེ་ཡུན་རིང་པོ་གནས་ཐུབ་པའི་རྩ་བ། ད་ལོ་60་ལྷག་འགྲོ་གི་ཡོད་མ་རེད་བ། ད་དུང་ད་ལོ་ག་ཚོད་བསྡད་དགོས་ཀྱི་རེད་བ། ཧ་གོ་གི་མ་རེད་བ། བོད་མི་རིགས་ཟེར་དེ་འཛམ་བུ་ཡུན་རིང་པོ་བསྡད་དགོས་ཀྱི་ཡོད་ན། ཁོ་ཚོས་སྐད་དང་ཡི་གེ་སྦྱང་དགོས་པ་རེད། དེ་ཡིན་དུས་དཔེ་མཚོན་གཅིག་ཞུ་དགོས་ང་ཚོ་བ། ཕལ་ཆེར་ཚང་མ་མཁྱེན་གྱི་ཡོད་རེད། ཇིའུ་མི་རིགས་ཡོད་རེད་བ། ཇིའུ་མི་རིགས་ལོ་3000་ལྷག་སོ་སོའི་སྐད་དང་ཆོས་བདག་པོ་བརྒྱབ་ནས། ཨ་ནི་1948་ལོ་རང་བཙན་རང་བཙན་རག་སོང་ང་། ཇིའུ་ཚོ་ཁོ་རང་ལུང་པ་འདི་ནང་ལ་གང་ཡིན་པ་རེད། ཕྱོགས་བཞི་མཚམས་བརྒྱད་ནས་གང་ཡིན་པ་རེད། དབང་བསྒྱུར་བྱས། མི་ཚང་མ་གང་ཡིན་པ་རེད། འཛམ་བུ་གླིང་ནས་གང་ཡིན་པ་རེད། སྐྲ་ནག་དང་གཏོར་ནང་བཞིན་གཏོར། ཨེ་ཤི་ཡའི་ནང་ལ་གཏོར། ཡུ་རོབ་ནང་ལ་གཏོར། ཨ་རིའི་ནང་ལ་གཏོར། གང་ལྟར་ལུང་པ་ཁོ་རང་བསྡད་ཀྱི་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་གི་ཆོས་སྐད་འདི་ཧེ་བྷུ་རུ་ཟེར་ཡ་སྐད་ཞིག་འདུག་བ། འོ་འདི་གཉིས་ལ་བརྟེན་ནས་གང་ཡིན་པ་རེད། ལོ་3000་བསྡད་ཐུབ་ཡོད་རེད་ད། ལོ་3000་གྱི་རྗེས་ལ་གཞི་ནས་གང་ཡིན་པ་རེད། ཨ་ནི་རང་བཙན་རག་གི་འདུག་བ། མི་རིགས་གནས་མ་གནས་ཟེར་གྱི་སྐད་ཡིན་པ་དེ་ཞེ་དྲག་གསལ་པོ་རེད་འདུག་བ། དེ་དཔེ་དེ་ད་ཇིའུ་ཞིག་ལ་ཨི་སི་ར་ཨེལ་མི་དེ་རྒྱལ་རེད་བ། དེང་དུས་ཀྱི་ཨི་སི་ར་ཨེལ་མི་དེ་རྒྱལ་རེད་བ། དེ་ཚོ་སྔོན་མ་ག་རེ་བིག་བེང་ཇིའུ་ཞིག་རེད་བ། ལོ་3000་ཟེར་གྱི་ཡོད་རེད་ད། ང་ཚོ་ད་ལོ་600་འགྲོ་གི་ཡོད་མ་རེད། ལ་ཡ་ཉེན་ཁ་ཚ་པོ་མཐོང་གི་རེད། ང་ཚོ་མི་རིགས་དཔེ་མི་སྲིད་ཞབས་འདྲེན་དང་སྐྱོ་བོ་རེད་བ། དྲང་པོ་དང་བཟང་པོ་དང་ན་ཡོད་དངོས་གནས་དྲང་གནས་རེད་བ། དེ་ང་ཚོའི་ལས་འགུལ་འདི་འདྲ་ཞིག་ག་དེ་ལས་འགུལ་སྤེལ་གི་ཡོད་མ་རེད་བ། ཉེན་ཁ་ཐོག་ནས་གང་ཡིན་པ་ལ་ལས་འགུལ་སྤེལ་གི་ཡོད་རེད་བ། དེ་དཔེ་ལྟ་དགོས་རེད་བ། བོད་མི་རིགས་རྒྱུན་མཐུད་དེ་ཡུན་རིང་གནས་དགོས་ཀྱི་ཡོད་ན་སྐད་རེད། འཚོ་བ་འདི་ཡང་མ་རེད། གདོང་འགྱུར་འགྲོ་གི་རེད་བ། ས་དང་རླུང་ནང་ཆུ་ལ་བརྟེན་གདོང་འགྱུར་འགྲོ་གི་རེད། ང་ཚོ་རིགས་ཡར་འདི་ནས་བོད་པ་དང་ཀར་ན་ཊ་ཀ་འདི་ནས་བོད་པ་གཉིས་གདོང་ཁ་ཁ་ཡོད། འགྱུར་འགྲོ་གི་འདུག་བ། སྐད་ཆ་ཁ་བདེ་པོ་འདུག་མི་རིགས་ཀྱི་རྩ་བ་དེ་སྐད་རེད་འདུག་བ། བྱས་ཙང་བོད་སྐད་དང་བོད་ཡིག་དང་བོད་སྐད་ནི་བོད་མི་རིགས་རྒྱུན་མཐུད་དེ་ཡུན་རིང་པོར་གནས་ཐུབ་པའི་རྩ་བ་ཡིན་གསུངས་པ་རེད། ད་ངས་དཔེ་ཞུ་བ་ནང་བཞིན་རེད་བ། གསུམ་པ་དེ། བོད་ཡིག་དང་བོད་སྐད་ནི་བོད་ཀྱི་བདེན་མཐའ་གསལ་བའི་རྩ་བ། བོད་མིའི་ཆིག་སྒྲིལ་གྱི་རྩ་བ་ཡིན། ང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་ལ་རྒྱལ་བ་ཡིད་བཞིན་ནོར་བུ་གི་མཛད་འཕྲིན་གྱི་གཅིག་བྱས། བོད་མིའི་ཆིག་སྒྲིལ་གྱི་གཉིས་བྱས། གཞིས་བྱེས་བོད་མི་ཚོའི་སེམས་ཤུགས་དང་གསུམ། འདི་གས་མེད་ན། བོད་དེ་འདྲ་གསལ་རེ་བ་ག་རང་ཡོད་མ་རེད། ད་ལྟ་ང་ཚོ་བལྟས་གསོན་པོ་བསྡད་འདི། རྒྱལ་བ་ཡིད་བཞིན་ནོར་བུའི་མཛད་འཕྲིན། བོད་མི་ནང་ཁུལ་ཆིག་སྒྲིལ་གོང་བུ་འདི་ཨ་ནི་གཞིས་བྱེས་བོད་མི་ཚོ་གང་ཡིན་པ་རེད། སེམས་ཤུགས། འདི་གས་གསུམ་ཡང་ད་ང་ཚོ་བསྡད་བསྡད་ཡོད་པ་རེད། འདི་གས་གསུམ་མེད་ན་ང་རང་དེ་ག་ཚོད་ཕ་ཚ་གི་གནང་གང་ཡིན་པ་རེད། ཕེབས་མཁན་ཡོང་གི་ཡོད་མ་རེད། ཆིག་སྒྲིལ་རྩ་བ་ག་རེ་རེད་ཟེར་ན་རེད་བ། སྐད་འདི་རེད་བ། ད་བོད་པའི་བོད་ཡིག་སྐད་བསླབ་ནས་ཡོད་མ་རེད། ཨ་ནི་རྒྱའི་དེ་ཉིད་ཚོ་གི་ནེ་པཱལ་སྐད་དེ་རྒྱག་རེད་བ། ཨ་རི་ཡོད་ཉིད་ཚོ་གི་ཨ་རིའི་སྐད་དེ་རྒྱག་འཇར་མན་ཉིད་ཚོ་གི་འཇར་མ་ནི་སྐད་དེ་རྒྱག་ཆིག་སྒྲིལ་ག་པར་འདུག་ཡོང་ཡ་མ་མི་འདུག་བ། ཁོ་གཅིག་བཟོ་ཡས་འགྲོ་དགོས་ཀྱི་རེད་ཁོ། དེ་སྐད་དེ་རེད་འདུག་ཟེར་ན་ཆིག་སྒྲིལ་མེད་ན་བོད་པའི་རྩ་དོན་ཡལ་འགྲོ་བ་ད་གང་ལྟར། རྩ་དོན་དགོས་དགོས་ན་ཆིག་སྒྲིལ་དགོས་པར་ཆིག་སྒྲིལ་རྩ་བ་དེ་གང་དགོས་རེད། ཨ་ནི་བོད་ཀྱི་སྐད་དང་ཡི་གེ་དེ་རེད། སོང་ཙང་གང་དགོས་རེད། བོད་ཡིག་དང་བོད་སྐད་ནི་བོད་ཀྱི་བདེན་མཐའ་གསལ་བའི་བོད་མིའི་ཆིག་སྒྲིལ་གྱི་རྩ་བ་བྱས། སོ་མང་པོ་བཤད་ཨ། ངས་རྫུན་བཤད་ཀྱི་འདུག་རྫུན་བཤད་མང་པོ་བཤད་ཨ། ད་བཞི་པ་དེ། བོད་ཡིག་དང་བོད་སྐད་ནི་བོད་ཀྱི་ངོ་བོ་སྲུང་སྐྱོབ་ཀྱི་རྩ་བ། ཞེས་པ་རེད་བ། བོད་ཀྱི་ངོ་བོ་སྲུང་དགོས་ཀྱི་ཡོད་ན་བོད་པ་ཡིན་མིན་ལྟ་ཡ་དེ། སྐད་རེད་བ། སྐད་དང་ཡི་གེ་རེད་བ། སྐད་དང་ཡི་གེ་རེད་བ། ང་ཚོ་དེ་ཡང་ད་སྐྲ་བཞར་ག་དུས་སྐོར་ལ་བི་ཧ་རི་སྐད་སྐྲ་བཞར་གྱི་འདུག་བ། ཁོ་ནག་པོ་ཞུ་བྱས་ཁོ་ཚོ། ཡུལ་མི་མཉམ་པོ་ལུང་པའི་སྐད་རྒྱབ་ཀྱི་འདུག་བ། ཁོ་ནང་ཁུལ་ལམ་སང་ཧིན་དི་རྒྱབ་ཀྱི་འདུག་བ། དེ་ལུང་པ་ཁོ་རང་ལུང་བྷོ་ཇ་པུ་རི་རྒྱབ་ཀྱི་འདུག་བ། འདི་དེའི་སྔོན་མ་དེ་ཏཱ་ལའི་བུ་ང་ཐོག་མ་སླེབས་སྐབས་སུ་རྒྱ་མི་ཚོང་ཁང་ཁ་ཤས་ཤིག་འདུག་རྒྱ་མི་ཁོ་རང་འདུག་ས་རྒྱ་སྐད་རྒྱབ་ཀྱི་འདུག་བ། ཧང་སང་ཡ་རེད་འདུག་བ། གྲོང་པ་ཞིག་ན་ཅི་ལ་ཡོད་མ་རེད་ད། ཡིན་ན་ཁོ་རང་ཡིན་དུས་ག་ལ་རྒྱ་སྐད་རྒྱབ་ཀྱི་འདུག་བ། འདུག་བ། ཕལ་ཆེར་རྒྱ་སྐད་ཡོད་ཀྱི་རེད། གང་ཅི་དེ་ཁ་ཆེ་དཔེ་ཁ་ཆེ་བོད་པ་དཔེ་བཞག་འདུག་ང་། གྲོང་པ་ག་ཚོད་ཡོད་རེད། ནང་གཅིག་ཁོ་རང་གཅིག་པོ་འདི་ག་ལ་ལྷ་སའི་སྐད་ཞིག་འདུག་སྟེ་རྒྱབ་ཀྱི་འདུག་བ། ང་ཚོ་ཁ་བཏང་བསྡད་ཀྱི་འདུག་བ། ང་ནི་ལམ་སང་དེ་ལ་ཏོ་ལོ་མོ་རྒྱབ་བཞག་འདུག་བ། ཁ་ཡོད་མ་རེད། ད་ཅི་དང་པོ་ཞུ་བའི་དེ་རྐྱེན་དང་ཤུགས་རྐྱེན་དེ་ཐེབས་ཡོད་རེད། ཡིན་ནའང་སོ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 ་དྲི་བ་བཏང་དེ་དཔེ་གལ་ཆེན་པོ་རེད་བ། བྱས་ཙང་བོད་མི་ངོ་བོ་སྲུང་གི་རྩ་བ་བྱས། ལྔ་པ་དེ། ནང་ཆོས་ཀྱི་བོད་ཡིག་དང་བོད་སྐད་ནི་ནང་ཆོས་གནད་དོན་ཡང་དག་པ་ཤེས་རྟོགས་ཐུབ་པའི་རྩ་བ། ད་དེ་རྟག་པར་རེ་ཞིག་སྐུ་མདུན་གསུང་ཡ་དེ་རེད། སྐུ་མདུན་བཀའ་སློབ་ག་ཚོད་ཡོད་ནའི་རེད་བ། ནང་པའི་ཆོས་གསུང་བའི་སྐབས་སུ་བོད་སྐད་དེ་ཡོད་ཡོད་རང་རེད། འཛམ་བུ་གླིང་སྐད་ཡིག་ག་ཚོད་ཡོད་ནའི་རེད་བ། བོད་པའི་སྐད་ནང་བཞིན་ད་ནང་པའི་ཆོས་སྟོན་ཐུབ་ཀྱི་མི་འདུག་སངས་རྒྱས་ཉམས་འགྲོ་དགོས་པ་རེད། ཉམས་སྟངས་ག་ཉམས་འགྲོ་བ་རེད། རྒྱབ་གཉེར་མེད་པ་དང་ཉམས་འགྲོ། ང་ཚོ་འདི་ཆགས་ཡ་ཉེན་ཁ་ཤོར་ཡོད་རེད་བ། རེད་བ། སངས་རྒྱས་སྐད་གྲགས་ཆེན་པོ་དེ་ཉམས་འགྲོ་དེ་རྒྱབ་གཉེར་མ་བཞག་ཙང་ཉམས་ཕྱིན་པ་རེད་བ། ཁོང་ཙང་དེ་དེ་དགོས་འདུན་རྟག་པ་རེད་གསུངས་བྱས་ཇེ་སྐྱེད་མང་བ་བྱས། དྲུག་པ་དེ། བོད་པའི་བོད་ཡིག་དང་བོད་སྐད་ནི་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་མི་ཐོག་རྗེས་མར་རྩིས་སྤྲོད་ཐུབ་པའི་རྩ་བ། ནང་མི་གཅིག་གི་རྒྱུད་དུ་སུ་ལ་རྩིས་སྤྲད་དགོས་རེད། རྒྱུ་ཡོད་ན་སུ་ལ་རྩིས་སྤྲད་དགོས་རེད། སོ་སོའི་ཕྲུ་གུ་ལ་རྩིས་སྤྲད་དགོས་རེད། གཅིག་རྩིས་སྤྲད་ཀྱི་མེད་ན་ཕྲུ་གུ་དེ་པ་ཕ་ཨ་མ་ལ་གུས་ཞབས་བྱེད་ཀྱི་ཨ་ཡི་མེད་རེད། ཕྲུ་གུ་བཏང་རྐྱང་ཡིན་ན། དེ་འགྲོ་སྟངས་ད་ག་འགྲོ་བ། པ་ཕ་ཨ་མ་ག་ག་ཚོད་ཕྱུག་པོ་ཡིན་ན་ཕྲུ་གུ་ཚོ་གི་པ་ཕ་ཨ་མ་ལ་གུས་ཞབས་ཞུ་གི་རེད། རོགས་པ་བྱེད་ཀྱི་རེད། ཤི་བའི་སྐབས་སུ་མ་ན་བའི་སྐབས་སུ་རེད། ཁོ་ཚོ་ལ་གལ་མེད་ན། དེ་ཚོ་དཔེ་དེ་ཚོ་དཔེ་ང་མང་པོ་གོ་རྒྱུ་འདུག་བ། དེང་གི་ས་ཕ་མ་འགའ་ཤས་ཕྲུ་གུ་ག་ཚོད་ཀྱི་འདུག་ཁོ་ནང་བཞིན་རེད་བ། མི་གཅིག་ང་ཚོ་ད་ལྟ་དཔེ་ཆོས་དང་མ་ཎི་གྲངས་བཤད་དང་ཆོས་དང་ཚིག་ཟེར་དེ་སུའི་བཀའ་དྲིན་རེད་བས། མི་ཐོག་གོང་མའི་བཀའ་དྲིན་རེད་བ། མི་ཐོག་གོང་མ་དེ་འདྲ་ཁོ་པའི་སྐྱོན་མེད། སྐད་དེ་ཉམས་མེད་ན་ང་ཚོ་འདྲ་ཆགས་ཡོད་མ་རེད། ཅིག་རྩིས་སྤྲད་ཀྱི་སྐོར་ལ་མི་ཐོག་རྗེས་མ་རྗེས་མ་རྗེས་མ་རེད། དེ་གང་ཡིན་པ་རེད། བོད་ཀྱི་སྐད་ལ་བརྟེན་པའི་རིག་གཞུང་འདི་རེད། བོད་ཀྱི་སྐད་དེ་མེད་ན་རིག་གཞུང་ཁོ་རང་རྩིས་སྤྲད་ཡོད་མ་རེད། ད་དེ་ག་ལྟར་མི་ཐོག་རྗེས་མ་ཡོད་ན་དེ་མེད་ན་ཁྱད་ག་ཡོད་རེད། རེད་བ། ད་ང་ཚོ་རྒྱ་མིར་མ་དགའ་སྟེ་ང་ཚོའི་ཆོས་དང་རིག་གཞུང་མི་རིགས་རྩ་མེད་བཏང་དགོས་ཟེར་ཡིན། ད་ཁོ་ཚོ་ལ་སྐད་ཆ་ཡོད་རེད་བ། སོ་སོ་ལ་ཆོས་དང་རིག་གཞུང་མི་རིགས་མེད་ན་ཨ་ནི་ཁ་ཆུ་བ་དེ་རྒྱལ་བ་གང་མེད་བ། དེ་ཚོ་ག་ལ། ད་མི་རིགས་རྗེས་མ་ལ་རྩིས་སྤྲོད་དགོས་ཀྱི་ཡིན་ན་ད་ང་ཚོ་བོད་ཡིག་མ་སྦྱང་ཀ་མེད་འགྲོ་བ། བོད་སྐད་མ་སྦྱང་ཀ་མེད་འགྲོ་བ། ད་མདོར་བསྡུས་ནས་ཞུ་བ་ར་ཟེར་ན། འགྲོ་བ་མི་ཡི་བདེ་སྐྱིད་དང་བྱམས་བརྩེ་བསྐྲུན་པར་བྱེད་པའི་རང་རེའི་རིག་གཞུང་གི་རྩ་བ། འཛམ་བུ་གླིང་གི་གཅེས་ནོར་ཡིན་ཟེར། སྐུ་མདུན་གྱིས་འཛམ་བུ་གླིང་གཅེས་ནོར་ཡིན་ཟེར་རིག་གཞུང་གི་རྩ་བ་དེ་བོད་ཀྱི་སྐད་དང་ཡི་གེ་ཆགས་བསྡད་པ་རེད། བོད་ཀྱི་སྐད་དང་ཡི་གེ་ཤེས་པ་ནི་ནང་པའི་ཆོས་ཡག་པོ་ཤེས་དགོས། དེ་ཤེས་སོང་ན་གང་ག་རེད། མིའི་བདེ་སྐྱིད་ཡོང་གི་རེད། གང་ཞུ་པ་དེ་སྐུ་མདུན་བཀའ་སློབ་ནས་གསན་པ་མིའི་བདེ་སྐྱིད་ཡོང་གི་རེད། བཟང་པོ་ཆེ། མདོར་ན། བོད་ཡིག་ཡག་པོ་ཤེས། བོད་སྐད་ཡག་པོ་ཤེས་ན། སོ་སོ་བདེ་སྐྱིད། ནང་མི་བདེ་སྐྱིད། སོ་སོའི་འཁྲིས་ཀྱི་ཡུལ་མི་བདེ་སྐྱིད། འཛམ་བུ་གླིང་ནས་བདེ་སྐྱིད། ཡོང་གི་རེད། འོ་ད་འདི་གས་ག་རེ་ཟེར་ན་རེད་བ། བོད་ཡིག་དང་བོད་སྐད་ལ་དོ་སྣང་བྱེད་དགོས་ཡས་ཀྱི་ད་རྒྱུ་རྐྱེན་དང་རྐྱེན་དེ་མ་ཡིན་པ་མང་པོ་ཡོད་རེད། ད་ངས་དེ་དཔེ་མཚོན་ཟེར་དུས་གང་དགོས་རེད། ཁ་ཤས་ཞུས་པ་དེ་འདྲ་འདྲ་བོ་ཞིག་རེད་ད། ཀ་དེ། ཡུལ་དང་དུས་ལ་བརྟེན་པའི་ཤུགས་རྐྱེན་གྱིས་བྱས། ཁ་དེ། བོད་ཡིག་དང་བོད་སྐད་རྩ་ཆེན་པོ་ཡིན་པ་བྱས། ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ཟེར་བ། གཉིས་ཆ་གལ་ཆེན་པོ་རེད། བོད་པ་ཡིན་ཙང་གང་ཡིན་དགོས་རེད། བོད་ཡིག་བོད་སྐད་གལ་ཆེན་པོ་ཞེ་དྲག་རེད་ཤག་རེད་བ། ཡུལ་དང་དུས་ལ་བརྟེན་ནས་གང་ཡིན་དགོས་རེད། གཞན་པ་དེ་གས་གལ་ཆེན་པོ་ཞེ་དྲག་རེད་ཤག་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར། ཐབས་ལམ་གཞན་ཅིག་ཨ་ཡོད་ཟེར་གྱི། The next generation ནི་རྗེས་མ་རེད། ཨོ་ད་ཁ་དེ་རེད། བོད་དོན་གསུམ་པ་དེ་རེད། རེད་བ། རང་ཉིད་ཀྱི་འཚོ་རྟེན་དང་རང་ཉིད་བོད་མི་ཞིག་ཡིན་པའི་ལ་རྒྱ་བཅས་གཉིས་ཀ་ལ་འཐུས་ཤོར་མི་འགྲོ་བའི་ལམ་ཞིག་ཡོད་དམ། ཨ་ཁོ་བཙལ་དགོས་རེད་བ། རེད་བ། མི་ཚེ་སྐྱེལ་དགོས་ཀྱི་ཡོད་ཙང་། སྐད་ཡིག་གཞན་ལ་དོ་སྣང་བྱེད་དགོས་རེད། སྦྱང་བ་བྱེད་དགོས་ཀྱི་འདུག་དེ་མི་ཚེ་སྐྱེལ་གྱི་ཡོད་ཙང་ཡུལ་སྐད་སྦྱང་དགོས་འདུག་ཡུལ་སྐད་ཤེས་དགོས་འདུག་ཡིན་ན་ཡང་རང་ཉིད་བོད་པ་ཡིན་པའི་ཆ་ནས། དེ་ཡང་གང་ཡིན་པ་ལ་བོད་མི་རིགས་ལ་རྒྱ་ཡོད་མཁན་ཅིག་ཡིན་པའི་ཆ་ནས་བོད་ཡིག་དང་ཡིན་མིན་ཤེས་དགོས་ཀྱི་འདུག་བོད་སྐད་ངེས་པར་དུ་ཤེས་དགོས་ཀྱི་འདུག་ད་དེ་གཉིས་གཉིས་ཆ་ཐོག་ལས་ཨ་ནི་ང་འགྲོ་ཐུབ་ཡ་འདུག་མི་འདུག་ད་དེ་བཙལ་དགོས་རེད་བ། གལ་ཆེ་ཤོས། བོད་སྐད་དང་བོད་ཡིག་རྒྱབ་སུ་འདུག་པ་ལ་དབྱིན་ཇི་མ་སྦྱང་དབྱིན་ཇི་སྦྱང་དགོས་མ་རེད། ཡུལ་མིའི་སྐད་མ་སྦྱང་རྩ་བ་ཉིད་ཞུ་གི་ཡོད་མ་རེད་བ། ད་ཐབས་ལམ་ཡོད་ན་ཨ་ཡོད། མི་དགོངས་པ་བཞེས་ན་ག་རེ་ཡོད་ས་རེད། ཐབས་ལམ་གཞན་ཡོད་ས་རེད་ཡོད་ས་མ་རེད་པས། འདི་ད་སོ་སོ་སོ་དྲི་བ་ཅིག་བཏོན་ནས་དགོངས་པ་བཞེས་ཅིག་བྱས། ངས་གང་ཡིན་དགོས་རེད། ད་འོ་ན་ལམ་ཅིག་ང་རང་གི་བཙལ་བའི་སྐད་ཆ་རེད། ཨོ་ཡ། ད་འདི་གལ་ཆེན་པོ་ཆགས། ད་དེ་རིང་དང་དེ་རིང་ལས་དོན་འདི་འབྲེལ་བ་ཡོད་རེད། རེད་བ། འཐུས་ཤོར་ལས་སྐྱོབ་པའི་ཐབས་ལམ་གཉིས་ཡོད། འཐུས་ཤོར་ག་རེ། ད་ཀ་རེ་ད་ཡུལ་ལས་ཡུལ་དུས་ཡུལ་དང་དུས་ལས་བརྟེན་པའི་གི་ཅིག་དབྱིན་ཇི་སོགས་ཕྱི་རྒྱལ་སྐད་ཡིག་གཞན་གྱི་ལུང་པའི་གི་འགྲོ་སྟངས་ཆ་ནས་ཨ་ནི་སོ་སོ་བོད་ཡིག་རང་བཞིན་འཐུས་ཤོར་ཞིག་འདུག་བ། འོ་འཐུས་ཤོར་འདི་ད་མེད་པ་བཟོ་ཡ་འདི་ལ། ད་ང་ཚོས་ག་རེ་བྱེད་དགོས་ཟེར་ན་རེད་བ། ང་ཚོས་བྱེད་དགོས་གཉིས། དྲན་དགོས་ཡས་གཅིག་དང་བློས་གཏོང་གཅིག་ད་དེ་ཐུགས་མཛད་གནང་རོགས། དྲན་དགོས་ཡས་གཅིག་དང་བློས་གཏོང་གཅིག་ད་དེ་ལ་ཉམས་ལེན་བསྟར་ཐུབ་པ་རེད། གལ་སྲིད་དྲན་དགོས་ཡས་གཅིག་དང་བློས་གཏོང་གཅིག་དེ་ལག་ལེན་བསྟར་ཐུབ་པ་རེད་ཟེར་ན་ད་ཨིན་ཇ་འགྲོ་གི་ཡོད་རེད། འཚོ་བའི་མདུན་ལམ་བཟང་ཐག་ཆོད་ཡག་ཐག་ཆོད་འགྲོ་ཐུབ་ཀྱི་རེད། ཞོར་ལས་གང་ཡིན་དགོས་རེད། སོ་སོའི་གི་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་གང་ཡིན་རེད་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད། ད་དེ་སྲིད་དང་རེད་བ། དྲན་དགོས་ཡས་གཅིག་དེ་ག་རེ་ཡིན་ས་རེད་པས། བློས་བཏང་ཡས་དེ་ག་རེ་ཡིན་ས་རེད་པས། ཅིག་དགོངས་པ་བཞེས་དང་ག་རེ་ཡིན་ས་རེད། ཨ་ནི་ངས་འགྲོ་བ་དང་བྱིས་པ་རྣམ་པ་ཚོ་གི་དགོངས་པ་མཐུན་མི་མཐུན་མི་འདུག་ལྟ་ཆོག་རེད་བ། དྲན་དགོས་དེ་ག་རེ་ཡིན་ས་རེད་པས། དེ་སྙིང་རྗེ་ཆགས་ཡས་ནང་ལ་བོད་མི་ལ་རྒྱ་ཅན་ཡིན་པ་གཅིག་གི་ཐོག་ནས་བོད་པ་དང་བོད་ཡིག་བདག་པོ་རྒྱག་དགོས་མཁན། རང་གིས་གང་ཡིན་དགོས་རེད། སྐྱབས་བཅོལ་བའི་ཆ་ནས་ལུང་པའི་ཡུལ་དང་ཁྲིམས་བསྟུན་ནས་གང་ཡིན་པ་འཚོ་བ་སྐྱེལ་དགོས་མཁན་དེ་འདྲའི་གཅིག་གི་ཐོག་ནས། དེ་གཉིས་གཉིས་ཆ་ཐོག་ལས་པ་སོ་སོ་ཡག་པོ་འགྲོ་ཐུབ་ཡ་ལ་ཐབས་ཤེས་ག་རེ་འདུག་ཐབས་ཤེས་ཅིག་ཡོད་རེད་ཡོད་མ་རེད་ན་ཏན་ཏན་ཡོད་རེད་བསམ་བསམ་དྲན་དགོས་ངེས་ན་ལགས་སོ། ད་དང་པོ་ལས་དྲན་དགོས་པ་དེ་ག་རེ་རེད། ནས་སོ།